ཛོ་ཝ་ཨ་ཨཱ་ཨི་ཨཱི་ཨུ་ཨུ་རི་རི་ལི་ལི་ཨེ་ཨེ་ཨོ་ཨོ་ཨམ་ཨ་ཀ་ཁ་ག་གྷ་ང་ཚ་ཚ་ཛ་ཛ་ཉ་ཀྲ་ཀྲ་ཏྲ་ཏྲ་ན་ཏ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 ་ན་པ་པ་པ་ཡ་ར་ལ་བ་ཤ་ཀ་ས་ཅ་ཨོཾ་བཛྲ་ས་ཏུ་ས་མ་ཡ་མ་ནི་པ་ལ་མི་ས་ཏུ་ནི་མ་ཏི་ར་ཏི་ར་མི་པ་ས་ཏོ་ཀ་མི་པ་མི་ར་མི་པ་ས་ཏོ་ཀ་སོ་བ་ཀ་མ་ཛ་ཏ་མ་ཛ་མ་ཤ་ར་ཡ་ཀུ་རོ་ཧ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 ོ་བ་ང་ས་བ་ཏ་ཏ། མ་ས་མ་ཡ་ས་ཏུ་ཨ་ཨཱ་ཨི་ཨཱི་ཨུ་ཨུ་རི་རི་ལི་ལི་ཨེ་ཨེ་ཨོ་ཨོ་ཨམ་ཨ་ཀ་ཁ་ག་གྷ་ང་ཚ་ཚ་ཛ་ཛ་ཉ་ཀྲ་ཀྲ་ཏྲ་ཏྲ་ན་ཏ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 ་ན་པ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 ་ཡ་ར་ལ་བ་ཤ་ཀ་ས་ཧ་ཅ་ཨོཾ་ཡེ་དྷརྨ་ཧེ་ཏུ་པར་བྷ་བ་ཡེ་ཏོ་ཀེ་ཏ་ཐཱ་ག་ཏ་ཧ་ཏེ་ཀེ་ཛ་ཡ་ནི་རུ་ཏེ་ཨ་ཤ་མ་ན་ཡེ་སོ། ཨོཾ་ལྷན་ཅིག་ཏུ། འཁོར་བ་སྲིད་དུ་ཞུགས་ནས་ཀྱང་། ནད་མེད་ཚེ་དང་དབང་ཕྱུག་དང་། མཆོག་རྣམས་སྩལ་དུ་གསོལ། ཨོཾ་སུ་པྲ་ཏི་ཏྲ་སོ། ཨོཾ་མ་ལུས་རང་གི་སྐུ་ལ་བསྡུ། རང་ཉིད་ཐུགས་ཀྱི་སྔགས་འཁོར་ལ་བསྟིམ་པས། དེ་ཡང་དེ་བས་ཐུགས་སྲོག་ཨ་ལ་བསྟིམ། ཐུགས་སྲོག་ཨ་ཡང་མི་དམིགས་ནམ་མཁའ་ལྟར། རེ་དོགས་དང་དམ་ཚིག་ཡེ་ཤེས་གཉིས་མེད་ལ། ནམ་ཡང་མི་གཏོང་ཡུན་དུ་བརྟན་པར་གྱིས། ཏི་ཁྲ་ས་མ་ཡ། རེ་འདོད་དང་འདོད་བྱེད་ཀུན་རྫོབ་དོན་དམ་གྱི། ཐམས་ཅད་བྱང་ཆུབ་ཆེན་པོའི་རྒྱུར་བསྔོ་བའོ། ཧྲཱིཿ་འཁོར་བར་གནས་པའི་སེམས་ཅན་མ་ལུས། མ་ལུས་ཐམས་ཅད་སངས་རྒྱས་ཐོབ་གྱུར་ཅིག། ཨོཾ་ཡེ་དྷརྨ་ཧེ་ཏུ་པར་བྷ་མ་ན་ཡེ་སོ། ཨོཾ་སྐུ་གསུམ་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག། མཁའ་འགྲོ་ཆོས་སྐྱོང་ནོར་ལྷའི་བཀྲ་ཤིས། བསྐལ་བཟང་དམ་ཅན་རྒྱ་བཀྲ་ཤིས་ཤོག། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེར། པདྨོ་དམ་པ་ཤིན་ཏུ་མཛེས་ལས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེ་དུ། དེ་འདིར་བདག་གིས་ལུང་བསྟན་རབ་ཏུ་གནས། སྤྲུལ་པ་མང་པོ་བྱེ་བ་ཕྲག་སེམས་ཅན་རྣམས་ལ་ཕན་པ་མང་བྱེད་ཤོག། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་ཆོས་ཀྱི། གང་ཡང་མ་བྱོན་དེ་དག་རབ་གྱུར་པའི། བསམ་གཟུགས་བྱང་ཆུབ་རིམ་པར་སངས་རྒྱས་ཀྱི། ཆོས་ཀྱི་ག་ལ་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག། བྱང་ཆུབ་ཤིང་དབང་དྲུང་གཤེགས་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བ་ཞིང་། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། མཐུན་པར་སྤྱོད་ཅིང་རང་དབང་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དང་། ཚེ་རབས་ཀུན་ཏུ་འཆི་འཕོས་སྐྱེ་བ་ན། རྟག་ཏུ་བདག་ནི་རབ་ཏུ་འབྱུང་བར་ཤོག། རྒྱལ་བ་ཀུན་གྱི་རྗེས་སུ་བློ་སྤྱོད་དེ། བཟང་པོ་སྤྱོད་པ་ཡོངས་སུ། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡང་དག་པ། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་། སྡིག་པ་གང་དག་སྒྲིབ་པར་གྱུར་པ་དང་། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ལས་དང་ཉོན་མོངས་འདུ་བྱེད་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་ལ། ཇི་ལྟར་པདྨོ་མཆི་མས་ཁྱབ་པ་བཞིན། ཉི་ཟླ་ནམ་མཁར་ཐོགས་པ་མེད་པ་བཞིན། ཞིང་གི་ཆོས་དང་ཆོས་རྣམས་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ཞི། བདེ་བ་ཐོབ་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་འགྱུར། བདག་གིས་ཆོས་དང་མཚུངས་པར་གང་སྤྱོད་པ། དེ་དག་དག་ནི་རྟག་ཏུ་འདི། ལུས་དང་ངག་རྣམས་དག་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ་བྱས། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་གཡེལ་མི་བྱ། སངས་རྒྱས་སྲས་བཅས་འཁོར་བའི་མགོན་པོ་རྣམས། མངོན་སུམ་རྟག་ཏུ་བདག་གིས་མཇལ་བ་དང་། མ་འོངས་བསྐལ་པ་ཀུན་ཏུ་མ་བྱོན་པ། དེ་དག་ལ་ཡང་མཆོད་པ། རྒྱལ་བ་རྣམས་ཀྱི་དམ་པའི་ཆོས་སྟོན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྦྱོང་བ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་བྱེད། སྲིད་པ་ཐམས་ཅད་དོན། བསོད་ནམས་ཡེ་ཤེས་དང་ནི་མི་ཟད་ཅིང་། ཐབས་དང་ཤེས་རབ་ཏིང་འཛིན་རྣམ་དག་དང་། ཡོན་ཏན་ཀུན་གྱིས་མི་ཟད། རྡུལ་གཅིག་སྟེང་ན་རྡུལ་སྙེད་ཞིང་དག་སྟེ། ཞིང་དེར་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་བཅས་ཡུལ་ན་བཞུགས་པ་ལ། ཕྱག་མཆོད་མཆོད་པར་བརྗོད་བྱས་ཏེ། དེ་ལྟར་མ་ལུས་ཐམས་ཅད་ཆོས་གསུང་ཡང་། སྒྲ་མཚུངས་བརྗོད་ལ་དེ་མཚུངས་སེམས་ཉིད་ཀྱིས། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་ཆོས་ཀྱི་སྒྲ། གསུང་གི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་ཡང་ན་ན་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་ཡང་། སངས་རྒྱས་གསུང་ལ་རྟག་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་རྣམས། འཁོར་ལོའི་ཚུལ་རྣམས་རབ་ཏུ་བཀོད་པ་ཡིས། དེ་དག་ཀུན་ཡང་གསུང་ཡང་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་། མ་འོངས་བསྐལ་པ་ཐམས་ཅད་བརྗོད་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་བརྗོད་པར་བྱ། གང་ཡང་བསྐལ་པ་དུས་སུ་ཚིག་དེ་དག་སྐད་ཅིག་ཆ་གཅིག་བཞིན་ནི། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་ད། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། བྱོན་པར་གྱུར་པའི་རྣམས་ནི། གང་ཡང་དུས་གསུམ་བདག་གིས་ཞིང་བཀོད་པ། དེ་དག་དུས་གཅིག་དོན་དུ་མངོན་པར་སྤྲོ། དེ་ལྟར་མ་ལུས་ཆོས་རྣམས་ཐམས་ཅད་དུ། རྒྱལ་བ་དག་གིས་ཞིང་རྣམས། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པར་སངས་རྒྱས་འཁོར་ལོ་ཀུན། མྱ་ངན་འདའ་བར། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་སྒོ་ཡི་ཐེག་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ། ཀུན་ནས་དགེ་བའི་བསོད་ནམས་སྟོབས་དང་ལྡན། ཆགས་པ་མེད་པར་སྤྱོད་པའི་ཤེས་དང་། ཤེས་རབ་སྟོབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་དོན་རྣམས་ཡང་དག་ནད་ཀྱི་དོན་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་དོན་རྣམས་ཀུན་ཏུ་འབྱུང་བར་བྱེད། འདུ་བྱེད་དོན་རྣམས་སྤང་། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་སྟོན་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱུན་མཐར་མི་སྐྱོ་སྤྱོད་པར་བྱེད། གང་ཡང་དུས་གསུམ་གཤེགས་པའི་རྒྱལ་བས། བྱང་ཆུབ་སྤྱོད་པའི་སྨོན་ལམ་བཟང་པོ་སྤྱོད་པ། བྱང་ཆུབ་སངས་རྒྱས་ནི། དེ་ཀུན་མ་ལུས་བདག་གིས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པོ། གང་གིས་མི་གནས་ཀུན། མཁས་པ་དེ་དང་མཚུངས་པར་སྤྱོད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱི་རྣམ་དག་ཅིང་། སྤྱོད་པ་རྣམས་ལ་གཞན་དག་ཡང་དག་པར། བསྔོ་བ་བཟང་པོ་མཁས་པ་ཅི་འདྲ་བ། དེ་འདྲ་བདག་ཅག་འདི། ཀུན་ནས་དགེ་བ་བཟང་པོའི་སྤྱོད་པའི་ཕྱིར། འཇམ་དཔལ་གྱིས་ནི་སྨོན་ལམ་སྤྱད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྤྱོད་པ། དེ་ཡི་བྱ་བ་མ་ལུས། སྤྱོད་པ་དང་ནི་ཚེ་ཡུན་མ་སྤྱོད་ཅིང་། འདི་ན་ཀྱང་ཚེ་ཚད་མེད་པར་སྤྱོད། སྤྱོད་པ་ཚད་མེད་པ་ལ་ནི་འདི་ཀྱང་། དེ་ལྟར་འཁྲུལ་པ་དང་བཅས་ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡས་དེ་བཞིན་ཏེ། དེ་ཙམ་མོ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པའི། རིན་ཆེན་ཆོས་ཀྱི་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་བསྐལ་པ། གང་གིས་བསྔོ་བའི་རྒྱལ་པོ་འདི་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་ཅིག་ཙམ་ཡང་འདོད་པར་སྤྱོད་པ་རྣམས། བསོད་ནམས་དང་། གང་གིས་ས་བཅུའི་སྨོན་ལམ་འདི་བཏབ་པས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤངས་པ་ཡིས། སྣང་བ་མཐའ་ཡས་དེ། དེ་དག་ནི་རང་བཞིན་བདེ་བ་ཚོལ། མི་ཚེ་འདིར་ཡང་དེ་དག་ལེགས་སྤངས། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས། མཚམས་མེད་ལྔ་པོ་དག་གིས་སྡིག་སྤངས་ནས། གང་གིས་མི་ཤེས་དབང་གིས་བྱས་པ་དང་། དེ་ཡིས་བཟང་པོ་སྤྱོད་པ་འདི་སྤྱོད་ན། སྙིགས་དུས་མ་ལུས་ཡོངས་སུ། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་བྱ། བདུད་དང་མུ་སྟེགས་མེད་པའི་བདེན་པའི་གནས། འཇིག་རྟེན་གསུམ་པོ་ཀུན་ན། ང་ཅི་བྱུང་བ་དྲུང་དུ་དོན་གྱི་འགྲོ། བསོད་ནམས་སེམས་ཀྱིས་ཕན་ཕྱིར་དེ་འདོད་དེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། བདུད་དང་འདི་དང་བཅས་པ། གང་བའི་བཟང་པོ་སྤྱོད་པའི་སྨོན་ལམ་འདི། འཆིང་བ་དང་ནི་སྟོབས་རྣམས་ལམ་ལ། དེ་ཡི་རྣམ་པར། བྱང་ཆུབ་མཆོག་ལ་སོམ་ཉི་མ་སྤྱོད་ཅིང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དེ་ལྟར། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དང་། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ། བདག་ནི་ཤི་བའི་དུས་ཀྱི་སྦྱོར་བ་ན། སྒྲིབ་པ་ཐམས་ཅད་དག་ནས་ཆོས་སུ་བསྟན། མངོན་སུམ་སྣང་བ་མཐའ་ཡས་དེ་དག་ནི་བདེ་བ་ཅན། དེ་སོགས་ནས་ནི་སྨོན་ལམ་འདི་དག་ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་བསྔོ། འཇིག་རྟེན་ཞི་བདེ་སེམས་ཅན་ཕན་པར་ཤོག། རྒྱལ་བའི་ཆོས་འཁོར་ཙམ་ཞིག་དགེ་བ་འདི། པདྨ་དམ་པ་ཤིན་ཏུ་སྣང་བ་མཐའ་ཡས་རྒྱལ་བས་མངོན་མཐོ་དུ། ལུང་བསྟན་པ་ཡང་བདག་གིས་དེ་ལྟར་བྱ། དེ་ནས་བདག་གིས་ལུང་བསྟན་ལ་བརྟེན་ནས། འཁྲུལ་པ་མང་པོ་བྱེ་བ་ཕྲག་བརྒྱའི་བློ་ཡི་སྟོབས་ཀྱིས། སེམས་ཅན་རྣམས་ལ་ཕན་པ་མང་པོ་ཞིག། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡི། དགེ་བ་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་སྨོན་ལམ། སྐད་ཅིག་གཅིག་གིས་ཐམས་ཅད་འགྲུབ་པར་ཤོག། གང་ཡང་བཟང་པོ་སྤྱོད་པ་འདི། ངེས་པའི་བསོད་ནམས་དམ་པ་མཐའ་ཡས་གང་དེ། འགྲོ་བ་དོན་ལྔ་མཆོག་ཏུ་གྱུར། སྨོན་ལམ་རྒྱལ་པོ་འདི་དག་ཆོས་ཀུན་ཏུ། མཐའ་ཡས་འགྲོ་བ་ཀུན་ཏུ་བཟང་པོའི། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། སྐད་ཅིག་མི་འཇིག་བདེན། དགེ་འདུན་མི་ཕྱེད་བདེན་པའི་བྱིན་རླབས། ཇི་ལྟར་རྣམས་ལ་འགྲུབ་པར་ཤོག། ཕྱོགས་དུས་རྒྱལ་བ་སྲས་བཅས་ཀུན། ཚོགས་གཉིས་རྫོགས་ལ་རྗེས་ཡི་རང་། བདག་གིས་དུས་གསུམ་དགེ་བསགས་པ། དཀོན་མཆོག་གསུམ་ལ་སྐྱབས། རྒྱལ་བའི་བསྟན་པ་འཕེལ་གྱུར་ཅིག། དགེ་བ་སེམས་ཅན་ཀུན་ལ་བསྔོ། འགྲོ་ཀུན་སངས་རྒྱས། དགེ་རྩ་ཐམས་ཅད་གཅིག་ཏུ་བསྡུས། བདག་གི་རྒྱུད་ལ་སྨིན་གྱུར་ཅིག། སྒྲིབ་གཉིས་དག་ནས་ཚེ་རིང་ནད་མེད་ཉམས་རྟོགས་པའི། ཚེ་འདི་ས་བཅུ་ནོན་གྱུར་ཅིག། ནམ་ཞིག་ཚེ་འཕོས་གྱུར་མ་ཐག། བདེ་བ་ཅན་དུ་སྐྱེས་ནས་པདྨའི་ཁ་ཕྱེ་སྟེ། ལུས་རྟེན་འདི་ལ་སངས་རྒྱས་ནས། བྱང་ཆུབ་ཏུ་ནི་ཇི་སྲིད་སྒྲུབ་པའི་འགྲོ་བ་འདྲེན་པར་ཤོག། འདི་ནི་ནུབ་ཀྱི་ཕྱི་རོལ་ན། འོད་དཔག་མེད་པའི་ཞིང་། སུ་ཞིག་དེ་ཡི་མཚན་འཛིན་པ། ཞིང་མཆོག་དེ་རུ་སྐྱེ་བར་ཤོག། པདྨ་འདམ་གྱིས་མ་གོས་ལྟར། སྲིད་གསུམ་དྲི་མས་མ། སྲིད་པའི་པདྨ་ལས། བདེ་བ་ཅན་དུ་སྐྱེ་བར་ཤོག། ཀུན་བཟང་རྡོ་རྗེ་འཆང་ཆེན་མན་ཆད་ནས། དྲིན་ཆེན་རྩ་བའི་བླ་མ་ཡི། ཞལ་དུ་འགྲོ། བདག་གིས་འགྲུབ་པར་ཤོག། ཕན་བདེ་འབྱུང་བའི་གནས་གཅིག་པུ། བསྟན་པ་ཡུན་རིང་གནས་པ་དང་། བསྟན་པ་འཛིན་པའི་སྐུ་ཚེ་བརྒྱ་མཚན་བརྟན་གྱུར་ཅིག། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། གང་ཡང་ཡན་ལག་བདེ་ཆེན་འབྱུང་བ། བདག་གཞན་མ་ལུས་མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། བླ་མ་སྐུ་ཁམས་བཟང་བར་གསོལ་བ་འདེབས། ཆོས་ཐོག་སྐུ་ཚེ་རིང་བར་གསོལ་བ་འདེབས། ཕྲིན་ལས་དར་ཞིང་རྒྱས་པ། བླ་མ་དང་འབྲེལ་བ་མེད་པར་བྱིན་གྱིས་རློབས། བདག་དང་མཐའ་ཡས་འགྲོ་བ་མ་ལུས་པ། དགེ་བའི་རྩ་བ་འདི། ཚེ་རབས་ལས་ཀྱི་སྡིག་སྒྲིབ་ཡོངས་བྱང་ནས། གསང་བའི་ཆོས་མཛོད་ལམ་དུ་སྤྲོ་བར་ཤོག། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་ཀུན། བདེ་སྐྱིད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་། བདག་གཞན་འདི་ནས་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱི་བར་མ། དེ་རུ་ཕྱིན་ནས་སྣང་མཐའི་ཞལ་དུ་བྱོན། དེ་སྐད་བདག་གིས་སྨོན་ལམ་བཏབ་པ་དེ། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། ཏདྱ་ཐཱ། བཛྲ་སྭཱ་ཧཱ། འདི་ལྟར་བསྐྱེད་རྫོགས་སྒོམ་བཟླས་བྱེད་པ་དང་། དུས་གསུམ་བསགས་པའི་དགེ་བ། ཚེ་འདིར་ཚེ་རིང་ནད་མེད་ཉམས་རྟོགས་པའི། ནམ་ཞིག་འཕོས་ཚེ་བདེ་ཆེན་ཞིང་སྐྱེས་ནས། ཆོས་སྐུ་འོད་དཔག་མེད་ས་བཅུ་ཐོབ་ནས། ཕྱོགས་བཅུའི་ཞིང་རྣམས་སུ་སྤྲུལ་པའི་མ་ལུས་འདྲེན་པར་ཤོག། རྒྱ་གར་འཕགས་པའི་ཡུལ་དུ་སྒྲ་གཅན་འཛིན། བལ་ཡུལ་ཉེ་དགའི་དབུས་སུ་བྱ་བྱང་། རི་གངས་ཚ་སོ་ཐང་སྟོང་རྒྱལ་པོ་འདྲ། ཀུན་བཟང་ཞིང་བསྟན་པ། ནང་དུ་བསྟན་པ་དར་བ་འཕགས་ཡུལ་གྱི་རྒྱལ་བའི་ནང་ འཕྲུལ་ཆེན་པོ། མཁའ་སྤྱོད་ཞིང་འབྲེལ་ཚད་བྱང་ཆུབ་ལམ་འདྲེན་འདུས་སྡེ་ཆེ་ཁྱེད་ལས། སྲིད་མཐའ་བརྟན་གྱུར་ཅིག། རྡོ་རྗེ་སློབ་དཔོན་སངས་རྒྱས་དཔལ། དུས་གསུམ་བཞུགས་ལ་ཕྱག་འཚལ། མཆོག་གསུམ་བསྟན་པའི་ཞིང་བཅུ་ལ། གཉིས་མེད་ཡེ་ཤེས་གཤེགས་སུ་གསོལ། དངོས་གྲུབ་མཆོག་སྤྱོད་པའི། ཉེས་བྱས་མ་ལུས་བཤགས་པར་བགྱི། ཕྱོགས་བཅུ་འཁོར་གསུམ་དག་པའི་ཞིང་། མ་ཆགས་སྤྱོད་ལ་རྗེས་དག་པའི་མཐའ་བཞི་དྲི་མ་མེད། རྫོགས་པའི་བྱང་ཆུབ་སེམས་ཀྱི་མདོ། བདེ་གཤེགས་དབང་ཕྱུག་སེམས་ཀྱི། གུས་པར་གསུམ་གྱི་ལུས་འབུལ་ལོ། ཚེ་རབས་བགྲང་བའི་ལན། འདུས་སྡེ་བྱང་ཆུབ་ཆེན་པོ། ཨོཾ་སྭ་སྟི། འདུས་སྡེ་སྲིད་ཞི་ཀུན་ཁྱབ་རྡོ་རྗེ་སེམས། ལྷ་སྲས་དམ་ཚིག་ཡེ་ཤེས་རོལ་པ། གྲུབ་པའི་དབང་ཕྱུག་པདྨ་ནོར་བུ། ཡོངས་སུ་སྒྲོལ་མའི་མགོན་གྱུར། རྒྱལ་བའི་རིང་ལུགས་གསང་ཆེན་སྔ་འགྱུར་བའི། མདོ་སྔགས་བཤད་སྒྲུབ་རྒྱ་མཚོའི་འཁོར་ལོ། འཕགས་ནོར་ཡན་ལག་བདུན་གྱི་དཔུང་ཚོགས་བཅས། མི་འཇིགས་སེང་གེའི་ཁྲི་ལ་ཞབས་བརྟན། འཕོ་མེད་རྟག་བརྟན་འཆི་མེད་ཚེ་རྟ་ཡིས། མི་ཤིགས་གཞོམ་གཞིག་བྲལ་བ་ཡི་སངས། ཀུན་བཟང་ཆོས་སྐུའི་ངོ་བོར་འཚོ་གཞེས་གསོལ། བདག་གི་རྩ་གསུམ་བསྟན་དང་དཀོན་མཆོག་བདེན་པའི་མཐུས། ཇི་ལྟར་སྨོན་པ་ཡིད་བཞིན་འགྲུབ་པ། བཀྲ་ཤིས་བར་ཆད་སེལ་གནང་བར་ཤོག། སྭ་སྟི། འདུས་སྡེ་སྲིད་ཞི་ཀུན་ཁྱབ་རྡོ་རྗེ་སེམས། ལྷ་སྲས་དམ་ཚིག་ཡེ་ཤེས་རོལ་པ། གྲུབ་པའི་དབང་ཕྱུག་པདྨ་ནོར་བུའི་གཟི། བཀའ་དྲིན་བླ་མེད་མགོན་ཁྱོད་ཞབས་བརྟན། རྒྱལ་བའི་རིང་ལུགས་གསང་ཆེན་སྔ་འགྱུར་བའི། མདོ་སྔགས་བཤད་སྒྲུབ་རྒྱ་མཚོའི་འཁོར་ལོ། འཕགས་ནོར་ཡན་ལག་བདུན་གྱི་དཔུང་ཚོགས་བཅས། མི་འཇིགས་སེང་གེའི་ཁྲི་ལ་ཞབས་བརྟན། འཕོ་མེད་རྟག་བརྟན་འཆི་མེད་ཚེ་རྟ་ཡིས། མི་ཤིགས་གཞོམ་གཞིག་བྲལ་བ་ཡི་སངས། ཀུན་བཟང་ཆོས་སྐུའི་ངོ་བོར་འཚོ་གཞེས་གསོལ། བདག་གི་མོས་གུས་ཕུན་སུམ་ཚོགས་པ། རྩ་གསུམ་བསྟན་དང་དཀོན་མཆོག་བདེན་པའི། ཇི་ལྟར་སྨོན་པ་ཡིད་བཞིན་འགྲུབ། བཀྲ་ཤིས་བར་ཆད་སེལ་གནང་བར་ཤོག། སྭ་སྟི། འདུས་སྡེ་སྲིད་ཞི་ཀུན་ཁྱབ་རྡོ་རྗེ་སེམས། ལྷ་སྲས་དམ་ཚིག་ཡེ་ཤེས་རོལ་པ། གྲུབ་པའི་དབང་ཕྱུག་པདྨ་ནོར་བུ་འཛིན། བཀའ་དྲིན་བླ་མེད་མགོན་ཁྱོད་ཞབས། རྒྱལ་བའི་རིང་ལུགས་གསང་ཆེན་སྔ་འགྱུར་བའི། མདོ་སྔགས་བཤད་སྒྲུབ་རྒྱ་མཚོའི་འཁོར་ལོ། འཕགས་ནོར་ཡན་ལག་བདུན་གྱི་དཔུང་ཚོགས་བཅས། འཕོ་མེད་རྟག་བརྟན་འཆི་མེད་ཚེ་རྟ་ཡིས། མི་ཤིགས་གཞོམ་གཞིག་བྲལ་བ་ཡི་སངས། ཀུན་བཟང་ཆོས་སྐུའི་ངོ་བོར་འཚོ་གཞེས་གསོལ། བདག་གི་མོས་གུས་ཕུན་སུམ་ཚོགས་པ། རྩ་གསུམ་བསྟན་དང་དཀོན་མཆོག་བདེན་པའི་མཐུས། ཇི་ལྟར་ཡིད་བཞིན་འགྲུབ། བཀྲ་ཤིས་བར་ཆད་སེལ་གནང་བར་ཤོག། སྔགས་ཀྱི་ཚོགས་ཆེན་དཔལ་ཆེན་པདྨ། སླར་ཡང་སྲིད་པ་བཟུང་བའི་ཚུལ་སྟོན་ཅིང་། སྙིང་པོའི་བསྟན་པ་སྤེལ་ལ་བདག་སྒྲོལ་བ། པདྨ་ནོར་བུའི་ཞབས་ལ་གསོལ་བ་འདེབས། སྔགས་ཀྱི་ཚོགས་ཆེན་དཔལ་ཆེན་པདྨ་ལ། སླར་ཡང་སྲིད་པ་བཟུང་བའི་ཚུལ་སྟོན་ཅིང་། སྙིང་པོའི་བསྟན་པ་སྤེལ་ལ་བདག་སྒྲོལ་བ། པདྨ་ནོར་བུའི་ཞབས་ལ་གསོལ་བ་འདེབས། སྔགས་ཀྱི་ཚོགས་ཆེན་དཔལ་ཆེན་པདྨ་ལ། སླར་ཡང་སྲིད་པ་བཟུང་བའི་ཚུལ་སྟོན་ཅིང་། སྙིང་པོའི་བསྟན་པ་སྤེལ་ལ་བདག་སྒྲོལ་བ། པདྨ་ནོར་བུའི་ཞབས་ལ་གསོལ། སྔགས་ཀྱི་ཚོགས་ཆེན་ དཔལ་ཆེན་པོའི་མོ། སླར་ཡང་སྲིད་པ་བཟུང་བའི་ཚུལ་སྟོན་ཅིང་། གཉེན་པོའི་བསྟན་པ་སྤེལ་ལ་ཟླ་བྲལ་བ། པདྨ་ནོར་བུའི་ཞབས་ལ་གསོལ་བ་འདེབས། ང་རྗེ་བཙུན་ཆེན་དཔལ་ཆེན་པོའི་མོ་ལ། སླར་ཡང་སྲིད་པ་བཟུང་བའི་ཚུལ་སྟོན་ཅིང་། གཉེན་པོའི་བསྟན་པ་སྤེལ་ལ་ཟླ་བྲལ། པདྨ་ནོར་བུའི་ཞབས་ལ་གསོལ་བ་འདེབས། ང་རྗེ་བཙུན་ཆེན་དཔལ་ཆེན་པོའི་མོ་ལ། སླར་ཡང་སྲིད་པ་བཟུང་བའི་ཚུལ་སྟོན་ཅིང་། གཉེན་པོའི་བསྟན་སྤེལ་ལ་ཟླ་བྲལ། པདྨ་ནོར་བུའི་ཞབས་ལ་གསོལ་བ། ང་རྗེ་བཙུན་ཆེན་དཔལ་ཆེན་པོའི་མོ། སླར་ཡང་སྲིད་བཟུང་བའི་ཚུལ་སྟོན། གཉེན་པོའི་བསྟན་པ་སྤེལ་ལ་ཟླ་བྲལ། པདྨ་ནོར་བུ་ལ་གསོལ་བ། ང་རྗེ་བཙུན་ཆེན་དཔལ་ཆེན་པོའི་མོ། སླར་ཡང་སྲིད་པ་བཟུང་བའི་ཚུལ་སྟོན། གཉེན་པོའི་བསྟན་པ་སྤེལ་ལ་ཟླ་བྲལ། པདྨ་ནོར་བུའི་ཞབས་ལ་གསོལ་བ། ང་རྗེ་དཔལ་ཆེན་པོའི་མོ། སླར་ཡང་སྲིད་པ་བཟུང་བའི་ཚུལ་སྟོན། གཉེན་པོའི་བསྟན་པ་སྤེལ་ལ་ཟླ་བྲལ། པདྨ་ནོར་བུའི་ཞབས་ལ་གསོལ་བ། ང་རྗེ་བཙུན་དཔལ་ཆེན་པོའི་མོ། སླར་ཡང་སྲིད་པ་བཟུང་བའི་ཚུལ་སྟོན། གཉེན་པོའི་བསྟན་པ་སྤེལ་ལ་ཟླ་བྲལ། པདྨ་ནོར་བུའི་ཞབས་ལ་གསོལ་བ། ང་རྗེ་བཙུན་ཆེན་དཔལ་ཆེན་པོའི་མོ་ལ། སླར་ཡང་སྲིད་པ་བཟུང་བའི་ཚུལ་སྟོན། གཉེན་པོའི་བསྟན་པ་སྤེལ་ལ་ཟླ་བྲལ། པདྨ་ནོར་བུའི་ཞབས་གསོལ་བ། ང་རྗེ་བཙུན་ཆེན་དཔལ་ཆེན་པོའི་མོ། སླར་ཡང་སྲིད་པ་བཟུང་བའི་ཚུལ་སྟོན། གཉེན་པོའི་བསྟན་པ་སྤེལ་ལ་ཟླ་བྲལ། པདྨ་ནོར་བུའི་ཞབས་ལ་གསོལ་བ། ང་རྗེ་བཙུན་ཆེན་དཔལ་ཆེན་པོའི་མོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སྡུག་བསྔལ་མེད་པའི་བདེ་བ་དུ་མ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་གཉིས་དང་བྲལ། བླང་དོར་ཉམས་ཀྱིས་མི་ངོམས་ལ། སེམས་རབ་ཏུ་གནས་པར་གྱུར་ཅིག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་བྷནྡྷ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨོཾ་བྷནྡྷ་སཏྭ་ས་མ་ཡ་མ་ནུ་པཱ་ལ་ཡ་མི་ལ་སཏྭ་དྷ་མ་པ་ཏི་ར་ནུ་པ་མི་པ་བ་སུ་མ་ཀ་ཡ་ཨ་ནུ་ར་ཏ་མི་པ་བ་སུ་བ་སུ་མི་ཏ་ཏ་ས་བ་ཀ་པ་ར་ས་མི་ཏ་ཏ་ཡ་ཀུ་རུ་ཧ་ཧ་ཧ་ཨོ་པ་ཀ་ཡ་ས་བ་ཏ་པ་ཧྲི་ད་ཡ་མི་ཏ་མི་མི་ཏ་མི་ཏ་པ་མ་ས་མ་ཡ་ས་ཏོ་ཧ། ཨོཾ་ཨ་མི་དེ་ཝ་ཧྲཱིཿ་ཨོཾ་ཨ་མི་དེ་ཝ། ཨོཾ་ཨ་མི་དེ་ཝ་ཧྲཱིཿ་ཨོཾ་གུ་རུ་ཨ་ཡུ་སིདྡྷི་ཧཱུྃ་ཧྲཱིཿ་ཨོཾ་མ་ར་ཎི་དྷཱུ་ཡེ་སྭཱ་ཧཱ། ཨོཾ་གུ་རུ་ཨ་ཡུ་སིདྡྷི་ཧཱུྃ་ཧྲཱིཿ་ཨོཾ་མ་ར་ཎི་དྷཱུ་ཡེ་སྭཱ་ཧཱ། ཨོཾ་གུ་རུ་ཨ་ཡུ་སིདྡྷི་ཧཱུྃ་ཧྲཱིཿ་ཨོཾ་མ་ར་ཎི་དྷཱུ་ཡེ་སྭཱ་ཧཱ། ཏེ་ཡ་ཐང་བེ་ག་ཏེ་བེ་ག་ཏེ་མ་བེ་ག་ཏེ་ར་ཏེ་མ་མ་ག་ཏེ། ཏེ་ཡ་ཐང་བེ་ག་ཏེ་བེ་ག་ཏེ་མ་བེ་ག་ཏེ་ར་ཏེ་མ་མ་ག་ཏེ། ཏེ་ཡ་ཐང་བེ་ག་ཏེ་བེ་ག་ཏེ་མ་བེ་ག་ཏེ་ར་ཏེ་མ་མ་ག་ཏེ་སྭཱ་ཧཱ། ཨོཾ་ཨ་ར་པ་ཙ་ན་དྷེ། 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 ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་བྷནྡྷ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨོཾ་བྷནྡྷ་སཏྭ་ས་མ་ཡ་མ་ནུ་པཱ་ལ་ཡ་མི་ལ་སཏྭ་དྷ་མ་པ་ཏི་ར་ནུ་པ་མི་པ་བ་སུ་མ་ཀ་ཡ་ཨ་ནུ་ར་ཏ་མི་པ་བ་སུ་བ་སུ་མི་ཏ་ཏ་ས་བ་ཀ་པ་ར་ས་མི་ཏ་ཏ་ཡ་ཀུ་རུ་ཧ་ཧ་ཧ་ཨོ་པ་ཀ་ཡ་ས་བ་ཏ་པ་ཧྲི་ད་ཡ་མི་ཏ་མི་མི་ཏ་མི་ཏ་པ་མ་ས་མ་ཡ་ས་ཏོ་ཧ། ཨོཾ་ཨ་མི་དེ་ཝ་ཧྲཱིཿ་ཨོཾ་ཨ་མི་དེ་ཝ། ཨོཾ་ཨ་མི་དེ་ཝ་ཧྲཱིཿ་ཨོཾ་གུ་རུ་ཨ་ཡུ་སིདྡྷི་ཧཱུྃ་ཧྲཱིཿ་ཨོཾ་མ་ར་ཎི་དྷཱུ་ཡེ་སྭཱ་ཧཱ། ཨོཾ་གུ་རུ་ཨ་ཡུ་སིདྡྷི་ཧཱུྃ་ཧྲཱིཿ་ཨོཾ་མ་ར་ཎི་དྷཱུ་ཡེ་སྭཱ་ཧཱ། ཨོཾ་གུ་རུ་ཨ་ཡུ་སིདྡྷི་ཧཱུྃ་ཧྲཱིཿ་ཨོཾ་མ་ར་ཎི་དྷཱུ་ཡེ་སྭཱ་ཧཱ། ཏེ་ཡ་ཐང་བེ་ག་ཏེ་བེ་ག་ཏེ་མ་བེ་ག་ཏེ་ར་ཏེ་མ་མ་ག་ཏེ། ཏེ་ཡ་ཐང་བེ་ག་ཏེ་བེ་ག་ཏེ་མ་བེ་ག་ཏེ་ར་ཏེ་མ་མ་ག་ཏེ། ཏེ་ཡ་ཐང་བེ་ག་ཏེ་བེ་ག་ཏེ་མ་བེ་ག་ཏེ་ར་ཏེ་མ་མ་ག་ཏེ་སྭཱ་ཧཱ། ཨོཾ་ཨ་ར་པ་ཙ་ན་དྷེ། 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 ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་བྷནྡྷ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨོཾ་བྷནྡྷ་སཏྭ་ས་མ་ཡ་མ་ནུ་པཱ་ལ་ཡ་མི་ལ་སཏྭ་དྷ་མ་པ་ཏི་ར་ནུ་པ་མི་པ་བ་སུ་མ་ཀ་ཡ་ཨ་ནུ་ར་ཏ་མི་པ་བ་སུ་བ་སུ་མི་ཏ་ཏ་ས་བ་ཀ་པ་ར་ས་མི་ཏ་ཏ་ཡ་ཀུ་རུ་ཧ་ཧ་ཧ་ཨོ་པ་ཀ་ཡ་ས་བ་ཏ་པ་ཧྲི་ད་ཡ་མི་ཏ་མི་མི་ཏ་མི་ཏ་པ་མ་ས་མ་ཡ་ས་ཏོ་ཧ། ཨོཾ་ཨ་མི་དེ་ཝ་ཧྲཱིཿ་ཨོཾ་ཨ་མི་དེ་ཝ་ཧྲཱིཿ་ཨོཾ་ཨ་མི་དེ་ཝ་ཧྲཱིཿ། ཨོཾ་གུ་རུ་ཨཱ་ཡུ་སིདྡྷི་ཧཱུྃ་ཧྲཱིཿ་ཨ་མ་ར་ཎི་དྷུ་ཡེ་སྭཱ་ཧཱ། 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 ཏདྱ་ཐཱ། བྷེ་ག་ཏེ་བྷེ་ག་ཏེ་མ་ཧཱ་བྷེ་ག་ཏེ་རཏྣ་པཉྩ་ག་ཏེ། ཏདྱ་ཐཱ། བྷེ་ག་ཏེ་བྷེ་ག་ཏེ་མ་ཧཱ་བྷེ་ག་ཏེ་རཏྣ་པཉྩ་ག་ཏེ། ཏདྱ་ཐཱ། བྷེ་ག་ཏེ་བྷེ་ག་ཏེ་མ་ཧཱ་བྷེ་ག་ཏེ་རཏྣ་པཉྩ་ག་ཏེ་སྭཱ་ཧཱ། ཨོཾ་ཨ་ར་པ་ཙ་ན་དྷེ། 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 ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨོཾ་བྷནྟར་ས་ཏུ་ས་མ་ཡ་མ་ནུ་པཱ་ལ་ཡ་མི་ས་ས་ཏུ་དྷ་མ་པ་ཏི་ཏ་ནུ་པ་མི་པ་བ་ས་ས་ཀ་ཡ་ཨ་ནུ་ར་ཏ་མི་པ་བ་ས་ས་ཏུ་མི་ཏ་ཏུ་ས་བ་ཀ་མ་ར་ས་མི་ཏ་ཏ་ཡ་ཀུ་རུ་ཧ་ཧ་ཧ་ཨོ་པ་ཀ་ཡ་ས་ཏ་མ་ཧྲུན་ཏ་ཡ་མི་ཏ་མི་མི་ཏ་མི་ཏ་པ་མ་ས་མ་ཡ་ས་ཏུ་ཨོཾ་ཨ་མི་དེ་ཝ་ཧྲཱིཿ་ཨོཾ་ཨ་མི་དེ་ཝ་ཧྲཱིཿ་ཨོཾ་ཨ་མི་དེ་ཝ་ཧྲཱིཿ། ཚུལ་ཅན་པཎ་ཆེན་བི་མ་ལར་ཡང་སྲིད་པ་བཟུང་བའི་ཚུལ་སྟོན་ཅིང་ཉན་པའི་བསྟན་པ་སྤེལ་ལ་ཟླ་བྲལ་བ། པདྨ་ནོར་བུའི་ཞབས་ལ་གསོལ་བ་འདེབས། སྔགས་ཀྱི་ཚུལ་ཅན་པཎ་ཆེན་བི་མ་ལ། སླར་ཡང་སྲིད་པ་བཟུང་བའི་ཚུལ་སྟོན། ཉན་པའི་བསྟན་པ་སྤེལ་ལ་ཟླ་བྲལ་བ། པདྨ་ནོར་བུའི་ཞབས་ལ་གསོལ་བ་འདེབས། སྔགས་ཀྱི་ཚུལ་ཅན་པཎ་ཆེན་བི་མ་ལ། སླར་ཡང་སྲིད་པ་བཟུང་བའི་ཚུལ་སྟོན་ཅིང་ཉན་པའི་སྤེལ་ལ་ཟླ་བྲལ་བ། པདྨ་ནོར་བུའི་ཞབས་ལ་གསོལ་བ། སྔགས་ཀྱི་ཚུལ་ ཅན། དོན་ཆེན་བི་མ་ལ། སླར་ཡང་སྲིད་པ་བཟུང་བའི་ཚུལ་སྟོན་ཅིང་། ཉན་ཐོས་བསྟན་པ་འཕེལ་ལ་ཟླ་བྲལ་བ། པདྨ་ནོར་བུའི་ཞབས་ལ་གསོལ་བ་འདེབས། སྔགས་ཀྱི་ཚུལ་ཅན་པཎ་ཆེན་བི་མ་ལ། སླར་ཡང་སྲིད་པ། མི་ཚེ་གང་འདྲེན་པ། འཕེལ་ལ་ཟླ་བྲལ་པདྨ་ནོར་བུའི་ཞབས་ལ་གསོལ་བ་འདེབས། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་བློ་གཏད་མེད། ཅི་མཛད་ཆོས་སུ་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག། གཅེས་ཤིང་གཅེས་པ་དག་ནི་ཐམས་ཅད་དུ། རིགས་བཟང་བློ་གསལ་ང་རྒྱལ་མེད་པ། སྙིང་རྗེ་ཆེ་ཞིང་བླ་མ་ལ་གུས་ལྡན། དཔལ་ལྡན་བླ་མའི་དམ་ཚིག་ལ་གནས་ཤོག། སྐྱེ་བ་ཀུན་ཏུ་དཔལ་ལྡན་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། དཔལ་ལྡན་བླ་མའི་གོ་འཕང་མྱུར་ཐོབ་ཤོག།